རེ་སི་ཊོ་རན་གྱི་མིང་འདི་རེད་ཤག New restaurant. ཤེབ་ཁོ་རང་རག་རེད་ཤག་འདི་ཤི་སུ་ངའི་ཤེབ་ཁོ་རང་རེད་ཤག जब तक अमेरिका में कम है, तब तक ज़ीरो कभी नहीं होते हैं। ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་ང་ད་ནི་ག་པར་སླེབས་བསྡད་འདུག་ང་ག་པར་སླེབས་བསྡད་འདུག་ཟེར། ང་ག་པར་འགྲོ་ཡ་རེད་འདུག་ཟེར། ཡ་ཨ་ནི་ང་འདི་ད་ལྟ་གནམ་ཐང་སླེབས་བསྡད་ཡོད། ཨ་ནི་ང་དེ་ནས་ད་ལྟ་རང་ཕ་ནས་འཛུལ་ཡིན་པ། ད་ལྟ་དེ་ཨེ་ཊེན། ཊེན་ནས་སླེབས་ཡིན་ར། ཨེ་ཊེན་འཛུལ་དེ་ནས་ཚུར་བྱས་ད། གནམ་ཐང་དེ་ལ་ཡང་རེ་ལི་ཊེན་ཨེ་ཊེན་ར་གནམ་གྲུ་གནམ་ཐང་ལ་འགྲོ་སྒུག་བསྡད་ཡོད། ཨ་ནི་འོ་དེ་ལ་སླེབས་བསྡད་ཡོད། ཨ་ནི་དེ་ནས་ང་ད་ལྟ་དེ་ནས་མར་ཅིག་སླེབས་ཡོད་ན་གི་ང་རང་འགྲོ་ཡ་ན་ཧོང་མ་སར་ལ་ཅིག་ཨ་ནི་དེ་ནས་ཧ་གོ་ཡ་ལ་མུ་མཐུད་ནས་གཟིགས་རོགས་གྱིས་ལབ་ཡིན་ད། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་། ངེད་ཀྱི་བི་ཌི་ཡོ་གཟིགས་པ་དེ་ལ། ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། ང་ད་ལྟ་དེ་གནམ་ཐང་འདི་སྒུག་བསྡད་ཡོད། ཨེ་ཊེན། ང་ཚོ་ཨེ་ཊེན་འདི་གནམ་ཐང་དང་འགྲོ་ཡ་ཞིག་ང་ཚོ་ག་རི་ཞོན་ནས་འགྲོ་ནས་འགྲིག་གོ་རེད་འགྲིག་གོ་རེད། ཨ་ནི་ཡང་ཅ་ལག་འདི་མ་ཤི་མེད་བ། ཅ་ལག་མེད་ན་ཨ་ནི་ཡང་ག་རི་གླ་ནི་ཆོ་མི་འདུག་ཨ་ནི་རེ་ལི་ནང་སླེབས་ལ་ར་ཊེན་ནང་སླེབས་ལ་ར་ཌོ་ལར་ད་ཁ་ཅིག་ལོ་གསུམ་རེད། ལོ་གསུམ་བཞི་སྔོན་ལ་ར་ཌོ་ལར་5་འགྲོ་རེད་ད་ར། ཨོ་ཁ་སང་ང་འགྲོ་དུས་ཌོ་ལར་8་ཤག་ར། ད་དེ་གར་ས་50་སེན་རེད། 25་སེན། 50་སེན། ཨ་ན་8་ལ་གོ་ར་ད་ང་ཚོ། ཨོ་ཡ་ཨ་ན་8་ཕར་ཚ་དུ་དོ་བའི་ཧོང་ཅོག་གསུམ། ཨ་རེ་ལུང་མ་ང་ཚོ་བོང་གུ་སྟོན་འོང་ས་མེད། ཁྲེས་པའི་འཐེན་ཨ། ཁྲེས་པའི་འཐེན་ཨ་ནི། འདི་ཁོ་ར་འཐེན་ར་པི་ཤ་འཐེན་བྱས་ན་ང་ཚོ་མྱང་བཅུག་གོ་ས་མེད་གི་མ་རེད། ཡ་འོ་འདི་གི་ལས། ཌོ་ལར་8་དང་ཨ་ན་8་ཆ་ཚ་ཤག་གནམ་གྲུ་གི་འདི་ནང་འཛུལ་ཡ་ལ་ར། Are you serious? ལས་ཅོ། དེ་སྒུག་དེ་ཤི་མི་མང་པོ་སྒུག་དེ་ཤག་ད་ང་ད་གནམ་གྲུ་འགྲོ་ཡ་ལ་ཀ་མ་གེཊ་ཊར་མི་ནལ། All terminals རེད་ད། ཊར་མི་ནལ་ཚང་མ་འགྲོ་ཡ་ལ་ར། ཊེན་ལོག་ག་དང་འོ་དེ་ལ་འགྲོ་ཡ་བྱེད་དེ་ཡོད། ཡ་ཡ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། ད་གནམ་ཐང་ལ་སླེབས་སོང་། གནམ་ཐང་ལ་ཨ་ནི་གནམ་ཐང་སྒུག་བསྡད་ཡོད། སླེབས་མི་འདུག་གནམ་ཐང་ལ་སླེབས་ནས་སྒུག་བསྡད་ཡོད་ད་ལྟ། ཨ་ནི་ད་ལྟ་དུས་ཚོད་ལེཊ་རེད་ཤག་ད་རེས་གནམ་གྲུ་ལེཊ་རེད་ཤག་ར། ད་སླེབས་དེ་སྔ་དྲགས་ཡིན་ཟེར། ཨ་ནི་ད་ལྟ་སྒུག་བསྡད་ཡོད། མི་མང་པོ་ཞིག་སླེབས་བསྡད་ཤག་ད་ང་ཞིག་དེ་ནས་ཀྱང་ཀོ་ཧྥི་ཞིག་འཐུང་ག་འགྲོ་འོ་ན་བསམས། དེ་གི་སུ་སླེབས་ད། Hello, say. སུ་སླེབས་ད། Excuse me. Say. ད་གཞི་ནས་སླེབས་སོང་། ཨོ་ཁེ། ད་ཨ་ཅག་སླེབས་བྱས་ཨ་ཅག་ང་གཉིས་ད་དེ་ཊེག་སི་ནང་ལ་འགྲོ་བསྡད་ཡོད། ད་ཨ་ཅག་ཡང་ཨ་ཅག་ཚོར་བ་ག་འདུག་ད་རྒྱ་གར་ཚུར་སླེབས་གྲང་མོ་འདུག་སྐྱིད་པོ་འདུག་དེ། རྒྱ་གར་ལ་གནམ་གཤིས་ཚ་ཐིང་ངེ་རེད་ད། ད་རྒྱ་གར་ལ་གནམ་གཤིས་ཚ་པོ་འདུག་འདི་ཚ་དྲགས་ཤག་ཨ་ཅག་ང་གཉིས་མཉམ་དུ་འགྲོ་བསྡད་ཡོད། ཚ་དྲགས་ཤག་ད་ཡིན་ནའི་སྐྱིད་པོ་དཔེ་བྱུང་སོང་རྒྱ་གར། སྐྱིད་པོ་ཡོད་བྱུང་སོང་ཟེར། རྒྱ་གར་ལ་བསྡད་སྙིང་བྲོ་སོང་ལ། རྒྱ་གར་བསྡད་སྙིང་འདུག་འདུག་ད་ད། ད་རྒྱ་གར་བསྡད་སྙིང་འདུག་ད་ཡང་། ཌོ་ལར་འདི་བཟོ་ར་ཡང་རྒྱ་ཨ་རི་དྲན་གྱི་འདུག་ལ། ཨ་རི། ད་དེ་ལ་ཛི་རོ་ནས་སི་ཊར་ཊི་རེད་ཀྱི་ཨ་ཅག་ག་རེ་ཡ། ཐའུ་ཛེན་ནས་སི་ཊར་ཊི་རེད་ཀྱི་ཛི་རོ་ནས་སི་ཊར་ཊི་རེད། ཐའུ་ཛེན་ནས། ཨ་ཡོ་དེ་ཟེར་ཡོད་ནོར་ཞིག་གི་བེང་ནང་ལ། 10000་ད་གི་རྫོགས་འགྲོ་ཆིས་ལ་ཟེར་ད་དེ་འོ་དེ་བཟོས་ཡིན་ལ། དེ་ལོ་གཅིག་ལོ་གཅིག་ནང་ལ་ཨ་ཅག་བཟོས་བཞག་གི་ར། ཡ་ཧོ་ཨ། 40000་བཟོས་བཞག་ད་ཡ་བཟོས་ནས་ཡ་འགྲོ་ཡ་ལ་ས་ཡ། ཡ་རྒྱ་གར་ལ་འགྲོ་དུས་རོ་དེ་པེ་ཤ་ད་ལྟ་ཛི་རོ་ནས་སི་ཊར་ཊི་མེད་ལ་ས་བའི་དེ་ཉག་མི་འདུག་ད་ཇོ་བོ་རིན་པོ། ཛི་རོ་ཆགས་ན་མྱང་ར་ཨ་ཅག་ཛི་རོ་ཆགས་ན་མྱང་རེད་ལ། ཨ་ཅག་ཛི་རོ་ཆགས་མ་མྱོང་ཨ་མི་ཚེ་ལ། ཆ་ཡ་ཅང་སྐོར་ཡོད་མ་ར། जब तक अमेरिका में कम है, तब तक ज़ीरो कभी नहीं होते हैं। ཨ་ཅག་ཡི་སབ་སི་ཀ་རའི་བར་ཕར་སོང་ད་རྒྱ་གར་འགྲོ་ར་ཟེར་ར། སབ་སི་ཀ་རའི་བར་ཕར་སོང་ཟེར་ཡ་དགའ་ཞིག་ཀུ་ཅུ་སོ། པེ་ཤ་ཡི་ཏིས་ཏིས་ར་ཚང་མ་ཐུགས་ཆེ། པེ་ཤ་ར་ཟེར། ལག་པ་ད་ར་མ་ཟེར། ཏིས་ཕར་ཤ་པེ་ཤ། པེ་ཤ་ད་བེང་ནང་འཛུལ་མི་འདུག་ལ་ས་ཡ་བེང་ནང་འཛུལ་ཤ་རོ། སྒོར་མོ་གཉིས་གསུམ་བཞི་དེ་འདྲ་ཡི་ད། འོ་དེ་རེད་ད། ཨ་དེ་བཱས་ནང་ལ་ག་རི་ནང་སླེབས་ཀྱི་ལ་ཡང་གབ་ཤ་མར་གི་མར་གི་སླེབས་པ། ན་ཨ་ཅག་ཟླ་བ་གཅིག་མཇུག་ལ་རྒྱ་གར་ནས་སླེབས་ར་ཡང་སྙིང་རྗེ་ཨེག་སའི་ཊེཌ་འགྲོ་ཆ་ཡ་ཅག་མ་རེད་ཨ་ཅག་ཏིས་བྱུང་སོང་སྐྱིད་པོ་འདུག་ཟེར་ཡང་། ཕར་འགྲོ་ཚུར་སླེབས་ར་ནི་ཏིས་སྐྱིད་པོ་འདྲ་ཞིག་འདུག་ད། ང་ལས་ང་སླེབས་ར་ཚོར་བ་ག་འདྲ་འདུག་ཚེ་བརྟན་དགའ་བོ་བྱུང་། ཚེ་བརྟན་དཀའ་ལས་བརྒྱབ་སླེབས་ཐུགས་རྗེ་དང་། ཚེ་བརྟན་དཀའ་ལས་བརྒྱབ་ནས་སླེབས་བི་རེ་བྷི་རེག་ཕ་སི་ཁྱེར་སླེབས་ཟ་ཕྱིན་སྒོ་ང་། བྷི་རེག་ཕ་སི་ཁྱེར་སླེབས་ར་སྒོ་ང་གཉིས་དེ། སྤྲད་སྤྲད་སོ་ཡང་ས་ཡ་ལ་གནམ་གྲུ་ནང་བི་ཌིའོ་རྒྱག་རང་ས་ཧ་རག་ད། ངེད་ཀྱི་བྷི་རེག་ཕ་སི་ཁྱེར་ཡོད་ད་ར་ཞོགས་ཀས་ཨ་ནི། སྒོ་ང་གཉིས་བཙོས་ཡོད་ད་ར་ཡ་ད་སྒོ་ང་གཉིས་ད་ནམ་རྒྱུན་མོ་ཟ་གོ་ར་ཧ་གོ་ཡ། སྒོ་ང་གཉིས་བཙོས་ཡོད་ད་ར་སྒོ་ང་གཅིག་མ་ཞིག་མོ་གོ་ལ་ས་པགས་པ་ཤུན་སྤྲད་ཡིན་པ་སྒོ་ང་གཅིག་དེ་ད་ར་མོ་ར་རང་དབང་མེད་པགས་པ་ཤུན་གོ་ར་ཟ་སོང་། ཞིམ་འདྲ་བྱུང་། ཨ་ནི་ཡིན་ནའི་སྒོ་ང་གཉིས་ད་ཕ་ལེ་གཅིག་མ་ཟ་མ་སོང་ལ་ཕ་ལེ་ཟ་ཐུབ་མ་སོང་ད་ཡ། ཨ་ནི་ལ་ཏེ་དེ་ཡ་ཡོད་ཚོགས་གཏོང་ས་ཡ། ཡ་ད་ག་ས་གབ་ཤར་མར་བསྡད་པ། ད་འགྲོ་དེ་ཡོད་ལམ་ཁ་ལ་ཨ་ནི་གནམ་གཤིས་ཡག་པོ་འདུག་ད་རེས། ཨ་ཅག་མོ་རང་རྒྱ་གར་སླེབས་ར་ད་ང་བརྙན་པ་མང་དྲགས་ཀྱི་སླེབས་ཤག Thank you so much. This is all the way from India. ང་ད་སྤུན་ཀྱག་རེ་རེ་སླེབས་ར་བརྙན་པ་རེ་རེ་རག་སོང་ལ་ཡིན་ད་རྒྱ་གར་འགྲོ་ཡ་མིན་ད་མཇུག་མ་རྒྱ་གར་འགྲོ་རྒྱུ་མི་འདུག་ཆེ། ང་ནི་རྒྱ་གར་ལ་འགྲོ་རྒྱུ་མི་འདུག་རྒྱ་གར་ལ་མ་འགྲོ་ན་ཡག་པོ་འདུག་ཁ་ཅིག་ལ་རྒྱ་གར་ལ་མ་འགྲོ་ན་བརྙན་པ་ཡག་པོ་རག་གི་འདུག་ལ་ཡིན་ད་བརྙན་པ་ཨེ་འདྲ་རག་སོང་ཆེ། རྒྱ་གར་ལ་འགྲོ་ཡ་མི་འདུག་རྒྱ་གར་ལ་མ་འགྲོ་ན་བསྡད་དགོས་འདུག་ལས་བརྙན་པ་ཡག་པོ་རག་གི་འདུག་ཆེ་རྩེད་མོ་ལས། ཨ་ནི་ང་གི་སྤུན་ཀྱག་དང་ཨ་ཅག་དང་ཚང་མ་སླེབས་ར་ད་བརྙན་པ་ཁྱེར་སླེབས་ར་ད་བརྙན་པ་ཞིག་ད་ང་ནང་ལོག་འགྲོ་ཡ་མ། ད་ཨ་ཅག་གནམ་ཐང་ལས་ཚང་མ་ཕྱི་ཚ་ཡི་ར་ད་བརྙན་པ་རག་ཡ་ཚང་མ་རག་ད་ང་འགྲོ་ཡ་ཡིན་ལ་ཡི་ད་ང་ཅ་ལག་འདི་ཚང་མ་འདི་ནང་ལྡང་ཁྱེར་འགྲོ་ཡ་མ། ཚང་མ་ལ་welcome back. ཨ་ནི་ད་ད་ལྟ་ང་ད་རིང་ད་ཞོགས་ཀས་ཨ་ཅག་ལེན་གནམ་ཐང་ནས་ར། ཨ་ཅག་ལེན་ཨ་ནི་ང་དེ་ནས་ཁར་ས་ད་ང་ད་ལྟ་དེ་དེ་ནས་མ་གཅིག་འགྲོ་བསྡད་ཡོད་ར། ཨ་ནི་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད་ར། འོན་ཏེ་ལ་ང་འགྲོ་ཡ་བྱེད་བསྡད་ཡོད། ཨ་ནི་ངེད་ཀྱི་དེ་ཟ་ཁང་གསར་པ་དེ་ལ་ཨ་ནི་ཁྱེད་རང་ཚོ་ཡང་ཅིག་ཇ་པ་ནིས་ཁ་ལག་སུ་ཤི་དེ་ནས་དགའ་བོ་ཡོད་ན་ཨ་དེ་ལ་འགྲོ་ན་འགྲིག་གི་རེད། ཨ་ངས་དེ་ནས་མ་ཏུང་ཏུང་བྱེད་དགོས་ཨ་ཚང་མ་ལ་མུ་མཐུད་གཟིགས་རོགས་གནང་། ང་ད་ལྟ་ཊེན་སྒུག་བསྡད་ཡོད། ཡ་ཡ་ཚང་མ་ལ་མུ་མཐུད་དེ་གཟིགས་རོགས་གནང་། ཡ་ད་རེ་སི་ཊོ་རན་འདི་སླེབས་སོང་། དེ་རེ་སི་ཊོ་རན། རེ་སི་ཊོ་རན་གྱི་མིང་འདི་རེད་ཤག New restaurant. ཨོ་རེ་སི་ཊོ་རན་འདི་རེད་ཤག I remember when we were staring at a photo. Don't forget the way you look me in the eye. རེ་སི་ཊོ་རན་གསར་པ་དེ་རེད། ལས་ཀྱི་མདོག་འདུག་ང་ཁ་ལག་ང་ཡོད། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། རེ་སི་ཊོ་རན་འདི་ཡིན་གྱི་མ་རེད་ཤོག་སུ་ཤི། ཤ་འདི་སྐྲག་གི་འདུག་ཡག་པོ་འདུག་དེ་ཕི་རེཤ་ཕི་རེཤ་རེད་ཤག་ཨ་ནི་ཤེབ་ཁོ་རང་རག་རེད་ཤག་ཀུན་དགའ་ལགས། ཤ་ལོ་སུབ། སུབ་རེད་སུབ་ཡ་བློ་བཟང་ཡིན་གྱི་ལེ། བློ་བཟང་སྙིང་རྗེ་ལེ་ཁོང་ཉིད། I think miso soup ལ་ཡིན་ཟེར། བིཕ་འདི་རེད་ཤག་བིཕ་འདི་རེད་ཤག་ར། འདི་དེལ་པང་ས་རེད་ས། ངས་ཊ་རའི་བྱེད་དགོས་ར། ཨོ་ན། འདི་ཞིམ་པོ་འདུག Must try. ཨའོ་དེ་སུ་ཤི། འདི་མིང་ག་ལེགས་རེད། ཊུ་ན་ལ་ཝར་ལེགས་རེད་ས། ཨ་མ་སུ་ཤི་དེ་ཕར་སི་ཊི་ཊའིམ་མཐོང་སོང་ལའིཕ་ནང་ལ་ཁྱེད་ཚོ་མཐོང་མྱོང་མེད། འདི་ཁྱེད་ཚོ་འདི་ཟ་ཡིན་ན་ནི་དེ་ལ་ཡོང་རོགས་བྱེད་ངས་ཨེ་ཌི་རེ་སི་སའིཌ་དེ་བཞག་གོ། ཨ་ཡ། ཁ་ལག་ར་དེ་ཤི་མ་ཤི་ལེ་ས་ར་ང་ད་ས་ད་ས་མར། ད་འདི་དེ་འདུག་ཨ་ནི་ཁ་ལག་ར་ཁྱེད་ཚོ་ཟ་གི་ཡིན་ན་དེ་ར་ཤོག Is where you are. I still think of you. I want you coming back. I remember when we were staring at a photo. Don't forget the way you look me in the eyes. And I ཆེད་དུ་ཕྲེ་བྱུང་ན། ཆེད་དུ། ཁྱོད་ང་གི་སྙིང་རྗེ་ཀོ་ཡིན་པ་རེད། I remember when we were staring at a photo. Don't forget the way you look me in the eyes. I can't get you out of my heart. In my heart is where you are. I still think of you. I want you coming back. ང་ཡིན་ན་སུ་ཤི་ནམ་དུས། འདི་འདི་ད། ཚ་བོ་ཚ་བོ་ཟེར་ན། ཨ་ལས་ལ་ལ། ནམ་ཡིན་སུ་ཟེར་ཡ། སུ་ཟེར་ཡ། ཡང་འདི་ཟ་མ་ཡིན་ད་ཕར་སི་ཊའིམ། འདི་ཡ་ད་སུ་སུ་སུ་དེ་ག་ཟ་ང་ཁོང་ལོ་ག་ལོ་དེ་ག་དེ་ཁོ་དེ། ངེད་ཀྱི་ར་འདི་རྐང་བཙུགས་ནས་ཡིན་འདི་ལབ་པ་ད་སྙིང་ཆེ་ར་པོ་ཡི་ད་ང་ཟ་འདོད་མེད་པ་འདི། ཡུ་ཊུབ་ལ། འདི་ཊ་རའི་བྱེད་དེ་འདི་ཞིག་མྱོང་དུ་ཐོབ། いただきます。 དེ་རང་ཞིག་འདུག་ད། འདི་པོར་ག་ཅིག་ཞིག་ལ། འདི་བིཕ་རེད། ཞིམ་མདོག་དང་། I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you coming back. I remember when we were staring at a photo. སི་ཨེ་སལ་མོན་འདི་གི་རེད། དེ་ཤི་སུ་ངའི་ཤེ་ཕ་རང་ཤི། མི་རིམ། འདི་ར་མེན་ཐུག་པར་ཞིག་ཟེར། ག་འདྲ་ཞིག་མྱོང་། ཨ་ནི། འདི་གང་འདིར་ངེད་ཀྱི་བརྙན་ཐུང་བཟོས་འདུག་ཨ། ཨ་ནི་དང་པོ་དེ་ལ་ང་གི་འདི་རེད། ཁ་ས་ཨ་ཅག་ཕར་ལེན་ག་འགྲོ། འདི་ནི་ངེད་ཀྱི་ད་ལྟ་རེ་སི་ཊོ་རན་ཅིག་ས་འོག་སྒོ་ཕྱེ་ཡོད་ཞིག་འདུག་འོ་འདི་འདི་བྱེད་དོ། ཨ་ནི་འདི་ད་ལྟ་ས་ཆ་འདི་ག་བ་ལ་ཡོད་ལབ་ན། འདི་འོ་དེ་ལ་ངེད་ཀྱི་ཁ་བྱང་དང་ཚང་མ་སྤྲད་དགོས། ཨ་ནི་འོ་འདི་ལ་ཨ་ནི་དེ་ནས་འོ་དེ་ལ་ལྟ་རོགས་གྱིས། ཨ་ནི་ཟ་ཁང་འདི་ཁ་ལག་ཚོ་དཔེ་ཞིམ་པོ་འདུག་ར། ཨ་ནི་ཁྱེད་རང་ཚོ་ཚང་མ་དེ་ལ་རྒྱབ་སྐྱོར་གྱིས། ཨ་ནི་མུ་མཐུད་ནས་ཨ་ནི་དེ་ལ་འགྲོ་རོགས་གནང་ཞུ་ཡས་ད། ཨ་ནི་འོ་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་ཨ་ཡ་གནམ་གཤིས་ཡོད་སྐྱིད་པོ་འདུག་པས་ད་རེས། གོམ་པ་རྒྱག་འགྲོ་དེ་ར་དབུགས་སང་སྐད་ཤེས་མཐོང་མི་འདུག་ཨ་ཡ་ཨ་ཡ། ཤ་སྐམ་རོ་སྐམ་རོ་འགྲོ་གི་འདུག་ར། དབུགས་ནི་ཞུ་ཟ་གི་འདུག་གང་ཤེས་ག་རེ་ཡིན་ན། མགོ་ཚོས་མ་སོང་། ང་ད་ཀི་ལོ་ཡོད་ཆགས་ཤག་ཀི་ལོ་ཡོད་ག་ཅིན་ཆགས་ཡིན་ན་མགོ་ཚོས་མ་སོང་། ལུས་རྩལ་དེ་སིས། རྩལ་དེ་རྩལ་ག་ཅིག་ཡོད་ཡིན་ནས་པས། ཡིན་ས་ཀི་ལོ་དེ་ཆགས། ད་ག་ལོ་ཡ་ཡ་ལས་རོགས་ནི་ཡིན་ས་འདུག་ས་རེད། ག་ཅིག་ན་ཧང་མ་སི་ར། ཀི་ལོ་ཆགས་ན་ཡག་པོ་ད་རེད་ར། ཡིན་ནས་ཡང་ཝིག་སྟབས་མི་འདུག་ར། ད་རེས་གནམ་གཤིས་དཔེ་ཡག་པོ་འདུག་འདི་སྒང་གི་བརྙན་ཐུང་དེ་ཚོ་ཚང་མ་ སྙིང་པོ་ཡོད་པའི་རེ་བ་ཡོད་ཚང་མ་ལོ་ལ། Oh my gosh. ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ང་ད་ལམ་ཁ་ལ་འགྲོ་བསྡད་ཡ། ལེ་བྷས། ཨོ་དེ་ལ་ཡང་ཡག་པོ་སླེབས་འདུག་ད་ལགས་ཆེ། ཨོ་ད་རེས་གནམ་གཤིས་ཡོད་ཡག་པོ་འདུག་ཨ་མ་མ། གནམ་གཤིས་ཡག་པོ་འདུག་འདི་གང་དེ་ལ་བརྙན་ཐུང་འདི་ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། འདི་ཟ་ཁང་གསར་བ། གསར་བ་ལབ་ན་ད་ཟླ་བ་ཁ་ཤས་ཅིག་འགྲོ་རེད་ར། ཨ་ནི་ད་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ར། མི་ཁ་ཤས་སོ་སོ་ཅིག་ཟ་ཁང་འདྲ་བོ་བཙུགས་བྱས་འདི་ལ་ཅིག་ཡང་སོ་སོ་ཁ་ལག་དགའ་མོས་ཡོད་ར། ཨ་ནི་འདི་ཁ་ལག་འདི་ཡང་དམིགས་བསལ་ཇ་པ་ནིས་ག་ཅིག་རེད་ཤག་ར། ཨ་ནི་ཇ་པ་ནིས་ཨ་ནི་ར་མེན་ཨ་ནི་སུ་ཤི་དཔེ་ཡག་པོ་འདུག་ར། ང་ཁ་ལག་ཊ་རའི་བྱས་ཡིན། ཁ་ལག་དཔེ་ཞིམ་པོ་འདུག་ཨ་ནི་འདི་གི་ད་ལྟ་ཨེ་ཌི་རེ་སི་དང་དེ་ཚོ་ཚང་མ་འདི་འོག་དེ་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡང་ངེད་ཀྱི་ཨིན་སི་ཊ་གྷ་རམ་ཚ་བ་བུ་མོ། ཨ་ནི་འོ་དེ་ལ་ངས་རིལ་སི་བཟོས། དེ་ལ་ཅིག་ཁ་ལག་འོ་ད་ཅིག་ཡང་ཁ་ལག་དང་ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་ཁ་བྱང་དང་ཚང་མ་ཡོད་རེད་རོ། འདི་ནང་ལ་ཡང་འགྲོ་ན་ཨ་ནི་མུ་མཐུད་ནས་ལྟ་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་ལ། དེ་ལ་ཡང་ཏིས་བི་རུ་ཡོད་ན་རིལ་སི་གཙང་མ་རོགས་ཐེབས་ཀྱི་འདུག་ཡ། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚེ་རིང་།